ཨོ་ལགས་སོ། དེ་ནས་སྦེལ་ཇམ་བཙན་བྱོལ་ཚོགས་པ་གི་ནང་དུ་ཞུགས་ཡོད་པའི་གི་དེ་ནས་ཆོས་ཀྱི་གྲོགས་པོ་དང་གྲོགས་མོ་ཡོངས་ལ་དུས་བཟང་བདེ་ལེགས་ཟེར་ནས་ཞུ། ད་དེ་རིང་ཡང་ཁ་རྩང་འཁྲུལ་ནས་མ་གཏོགས་ཟེར་གྱི་ཞུ་གི་ཡིན། དེ་ནས་དེའི་བརྗོད་བྱ་འདྲ་པོ་དེ་ག་རེ་རེད་ཟེར་ན། ད་མཁན་ཆེན་བདེ་བར་གཤེགས་པ་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དེ་ནས་རིགས་ཁྱད་པར་ཅན་ག་འདྲ་ཅིག་ལ་འཁྲུངས་པ་རེད། ཨོ་དེའི་སྐོར་ལ་ཞུ་ཡ་དེ་རེད། ད་དེ་སྡེ་ཚན་དེ་ལས་སྡེ་ཚན་འདྲ་པོ་ཞིག་གསུམ་བགོས་ནས། དེ་ནས་དང་པོ་དེ་སྔ་མའི་གི་དུས་ཚོད་ཟེར་གི་རེད་བ། དེ་ནས་ལྷ་རིགས་རླངས་ཀྱི་གདུང་རྒྱུད། ཤ་ཆེན་ཀླུ་ལྡིང་པ་ཟེར་ནས་མཚན་མཆོག་གསུམ་དང་ལྡན་པའི་གི་གདུང་རྒྱུད་ལས། དེ་ནས་རྗེ་བཙུན་གོང་མ་ལྔ་ཡི་སྐབས་སུ་ག་འདྲ་ག་འདྲ་ཡང་བྱོན་པ་རེད། དེ་ག་ནང་བཞིན་དེའི་རྗེས་སུ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་གི་སྐབས་སུ། ཤ་ཆེན་གྱི་གདུང་རྒྱུད་ལས་ཤ་ཆེན་ཀླུ་ལྡིང་གི་གདུང་རྒྱུད་ལས་བྱོན་ནས། དེ་ནས་དེ་གི་ས་སྐྱ་པའི་གི་བསྟན་པ་ལ་བྱ་བ་ག་རེ་ག་རེ་བྱས་པ་རེད། དེ་སོགས་སྐོར་དུ་ངས་ཁ་སང་རོབ་ཙམ་ཞུས་བཞག་པ་དེ་ཡིན། ད་དེ་རིང་འདི་ནས་མར་སེ་མར་བབས་ནས་རེད་བ། ད་དེ་རྒྱས་པ་བཤད་དགོས་ན་དེ་ནས་ང་རང་ཚོ་ལོ་རྒྱུས་ཧ་ལས་པ་གི་མང་པོ་ཡོད་དུས་འདི་ནང་དེ་འདྲའི་བཤད་ཐུབ་ཡ་དང་བཤད་ཤེས་ཡ་མི་འདུག་དེ་ས་བོན་ཙམ་གྱི་ཁ་རྩང་ཞུ་ཡ་དེ་རེད། ད་དེ་རིང་ནས་དེ་ནས་མར་སེ་མར་བབས་ནས། ད་མི་རབས་ང་ཚོ་མཁན་ཆེན་བདེ་བར་གཤེགས་པའི་གི་ནས་བཟུང་སྟེ་མི་རབས་གཉིས་གསུམ་སོང་ཞིག་ཅིག་གི་སྔོན་ལ་མར་ད་ཀླུ་ལྡིང་གི་གནས་སྟངས་དེ་ག་འདྲ་ཅིག་རེད། དེ་ནས་མར་ཀླུ་ལྡིང་གི་གདུང་རྒྱུད་ལས་བླ་མ་ག་འདྲ་ག་རེ་བྱོན་རེད་ཟེར་ཅིག་གི་མར་ཞུ་གི་ཡིན། ག་རེ་ཟེར་ན་ད་འདི་མང་པོ་ཅིག་གི་ཡིག་ཐོག་ལ་དེ་འདྲའི་འཁོད་མེད་པ་གི་ཀླུ་ལྡིང་གི་གདུང་རྒྱུད་དེ་འདྲའི་ཁ་ཤས་ཡོད་ས་རེད་བསམ་བསམ་འདྲ། ང་རང་ལ་ཡིན་ན་ཡི་གེ་དེ་འདྲའི་མཇལ་མ་མྱོང་། མཁན་ཆེན་རིན་པོ་ཆེ་རང་གི་གསུང་ཐོས་བཞག་པ་འདྲ་བོ་དེ་འདྲ་རེད། ཨོ་དེ་བྱེད་དུས་ཡང་ཁ་ཤས་ཁ་ཤས་ད་མཁན་ཆེན་རིན་པོ་ཆེ་ཡབ་དེ་ག་འདྲ་ཡིན་ན། དེའི་གི་ཡབ་དེ་ག་འདྲ་ཡིན་ན། དེ་ནས་ཡང་ཡབ་དེ་ག་འདྲ་ག་འདྲ་ཡོང་གི་ཡོད་ན། ཨོ་དེ་ག་ནང་བཞིན་གི་དེ་ནས་ཀླུ་ལྡིང་རྒྱལ་སྲས་རིན་པོ་ཆེ་ཟེར་ནས་སྐད་གྲགས་ཆེན་པོ་ཕྱིས་སུ་བྱོན་བཞག་པ་རེད། དེའི་དང་མཁན་ཆེན་རིན་པོ་ཆེ་ཕན་ཚུན་གྱི་འབྲེལ་བ་དེ་གཉིས་ཀྱི་འབྲེལ་བ་དེ་ག་འདྲ་ཐུག་གི་ཡོད་ན། དེ་འདྲའི་གི་ད་ཤེས་འདོད་ཡོད་མཁན་ཡོད་ཀྱི་རེད་བསམ་གྱི་འདུག་ལོ་རྒྱུས་ཀྱི་ཁོ་གཅིག་རེད་དེ་ཡོད་ར། ལོ་རྒྱུས་ཀྱི་མཁན་ཆེན་རིན་པོ་ཆེ་གི་ད་རྣམ་ཐར་གྱི་ལོ་རྒྱུས་ཀྱི་ཆ་ཤས་འདྲ་པོ་ཅིག་རེད་དེ་ཡོད་རེད་བ། ཨོ་དེའི་སྐོར་ལ་གང་ལྟར་ཅིག་ཞུ་གི་ཡིན། དེ་ནས་དེ་བྱེད་དུས་ད་འདི་ནས་ཡར་བརྩིས་པའི་ཅིག་གི་ད་ཀླུ་ལྡིང་གི་གདུང་རྒྱུད་འདི་ལས་ངོར་པའི་གི་ཁྲི་པ་བྱོན་མཁན་དེ་ཤ་ཆེན་མི་འགྱུར་རྒྱལ་མཚན། ཤ་ཆེན་མི་འགྱུར་རྒྱལ་མཚན་ཞུ་རྒྱུ་དེ་རེད། ཁོང་བྱས་པ་ཡིན་ན་ཕྱི་ལོ་1771གི་ལོ་མ་སྐུ་འཁྲུངས་འདུག་བ། ངོར་པའི་གི་གདན་རབས་37པ་དེ་རེད་འདུག་ད་དེ་ཡིག་ཐོག་ཏུ་ཡོད་པ་རེད། ང་ཚོ་ཚང་མ་ཧ་གོ་བསྡད་པ་ཅིག་རེད། ད་དེ་ནས་བཟུང་སྟེ་མི་ཐོག་གཉིས་ཙམ་ཅིག་ལ་གསལ་པོ་རང་གི་ཡིག་ཐོག་ལ་མེད་པ་ཅིག་ཡིན་ས་རེད། དེ་ནས་མཁན་ཆེན་རིན་པོ་ཆེ་རང་གི་ཡང་འདི་ཤ་ཆེན་མི་འགྱུར་རྒྱལ་མཚན་དེ་གི་ནས་མར་ད་དེ་ནས་མར་མགོན་པོ་ལགས་དང་ཁོང་རྣམ་པའི་གི་བར་དུ་གི་དུས་ཚོད་ཀྱི་ག་ཚོད་ཡིན་མིན་དེ་གསལ་པོ་རང་དེ་ནས་དྲན་གྱི་མི་འདུག་གསུང་གི་འདུག་གང་ཡིན་ཟེར་ན་དེའི་བར་དུ་ལ་མི་རབས་གཉིས་ཙམ་ཅིག་ཕལ་ཆེར་འགྲོ་ཡོད་ས་རེད་བསམ་བསམ་ཅིག་རེད། དེ་བྱེད་དུས་ཤ་ཆེན་མི་འགྱུར་རྒྱལ་མཚན། རིན་ཆེན་མི་འགྱུར་རྒྱལ་མཚན་ཟེར་ན་ད་མི་འགྱུར་རྒྱལ་མཚན་ནས་བཟུང་སྟེ་གང་ལྟར་མི་འགྱུར་རྒྱལ་མཚན་ཕྱི་ལོ་1771ལོ་མ་འཁྲུངས་པ་རེད། དེ་ནས་བཟུང་སྟེ་དེ་ནས་མི་རབས་གཉིས་ཙམ་ནས་དེ་ནས་ཀླུ་ལྡིང་ལ་ལྕམ་མིང་སྲིང་བུ་བཞི་དང་ད་ཞེ་ས་མ་བྱས་ན་བུ་མོ་གཅིག་ལྔ་ཐམ་པ་བྱུང་བ་རེད། ཨོ་དེ་ལྔ་གི་ནང་ནས་བུ་གཉིས་དེ་རབ་བྱུང་གྲྭ་པ་བྱས། གཉིས་དེ་དེ་ནས་ཁྱིམ་པ་བྱས་འདུག་བ། ཨོ་དེའི་ནང་ནས་ཁྱིམ་པ་གཉིས་དེ་ལ་མགོན་པོ་ལགས་དང་དཔལ་མགོན་ལགས་ཞུ་གི་འདུག་དེ་ནས་གཉིས་དེ་ཞྭ་དྲུང་བཟོ་ཡོད་ས་རེད། གྲྭ་པ་ཚུལ་ཁྲིམས་རྣམ་རྒྱལ་ཞུ་རྒྱུ་གཅིག་དང་འཇམ་དབྱངས་ཤེས་རབ་རྒྱལ་མཚན་ཟེར་མི་གཅིག་གཉིས་འདུག་ཨོ་དེ་བྱེད་དུས་དེ་ནས་དེ་ལས་བུ་མོ་གཅིག་ཡོད་ས་རེད། སྲས་མིང་སྲིང་ལྔ་ཐམ་པ་བྱུང་བ་ཅིག་ཨོ་དེ་འདྲ་རེད་འདུག་ཕལ་ཆེར་ཕྱི་ལོ་1800། ཟླ་བ་ཡས་མས་དེ་འདྲ་ཅིག་ལ་མར་ཕེབས་བཞག་པ་ཞིག་ཨོ་ལགས་སོ། དེ་ནས་ད་དེ་ནས་མར་མུ་མཐུད་ནས་ཏོག་ཙམ་ཞུ་གི་ཡིན། ད་ལྟ་འདི་ད་སད་མི་སར་ལྔ་བུ་བཞི། བུ་མོ་གཅིག་དང་ལྔ་བྱུང་བ་རེད། དེ་ནས་བུ་བཞི་གི་ནང་ནས་མགོན་པོ་ལྷ་དང་དཔལ་མགོན་ལྷ་ཞུ་རྒྱུ་གཉིས་དེ་ཁྱིམ་པ་བྱས། དེ་ནས་འཇམ་དབྱངས་ཤེས་རབ་རྒྱལ་མཚན་དང་ཚུལ་ཁྲིམས་རྣམ་རྒྱལ་ཞུ་རྒྱུ་གཉིས་དེ་གྲྭ་པ་བྱས་འདུག་བ། ད་དེའི་ནང་ནས་འཇམ་དབྱངས་ཤེས་རབ་རྒྱལ་མཚན་དེ་ཁོང་ཞབས་དྲུང་བྱས་ནས་སྔ་ས་ནས་ཁམས་ལ་མར་ཕེབས་ནས་ཡུལ་ལུང་ལྷ་རྗེ་དགོན་པ། འོ་དེ་ནང་དང་དེ་ནས་སྡེ་དགེ་ཕྱོགས་ག་ས་ག་ཕེབས་བསྡད་ཡོད་ས་རེད། དེ་འདྲའི་གི་དུས་སྐབས་ཅིག་ལ་ས་སྐྱ་གོང་མ་ཕྱོགས་ཀྱི་གླང་པོ་ཞུ་ཡ་དེ་ཁམས་ལ་ཕེབས་ནས་ཁོང་རྣམ་པ་གཉིས་མཇལ་འཕྲད་བྱུང་ནས་བྱུང་བའི་སྐབས་སུ་ས་སྐྱ་གོང་མ་དེ་གིས་གསུངས་ན་དེ་ནས་ཁོང་ལ་གནས་ཚང་གཡར་དགོས་ཀྱི་རེད་གསུངས་ནས་དེ་འདྲའི་གི་བཀའ་མོལ་ཞིག་བྱུང་བ་རེད། ཨོ་དེ་འདྲ་བྱུང་དུས་དེ་ནས་དེ་ཡུན་རིང་མ་ཐོགས་པར་གོང་མ་ཕྱོགས་ཀྱི་གླང་པོ་དེ་དཀར་མཛེས་གླང་སྣ་དགོན་པ་ནང་ཕེབས་ནས་ས་ཡོམ་གྱི་བྱུང་ནས་གློ་བུར་དུ་འདས་གྲོངས་བྱུང་སོང་འདུག་བ། དེ་བྱུང་དུས་དེ་ནས་ཞབས་དྲུང་འཇམ་དབྱངས་ཤེས་རབ་རྒྱལ་མཚན་གྱིས་གསུངས་ན་ད་ཁོང་གི་དེ་འདྲའི་ཞལ་ཆེམས་ཡོད་གསུངས་ནས་དེ་ནས་དེ་དུས་སྡེ་དགེ་ཧོར་ཕྱོགས་གསུམ་གྱི་བུ་མོ་གཅིག་དང་ཆུང་མ་བླངས་ནས་ཨོ་དེ་ནས་ག་ཟེར་གི་རེད། དེ་ནས་ཁོང་རྣམ་པ་གཉིས་ཞེ་ས་མ་བྱས་ན་མཉམ་དུ་བསྡད་པ་ལ་བརྟེན་ནས་གི་དེ་ནས་སྲས་ཅིག་འཁྲུངས་པ་རེད། ཨོ་ད་དེ་སྲས་ཅིག་འཁྲུངས་པ་དེ་སྲས་ད་ལྟ་ང་ཚོ་རྒྱལ་སྲས་རིན་པོ་ཆེ་ཞུ་བསྡད་ཡ་དེ་རྒྱལ་སྲས་ཆོས་ཀྱི་ཉི་མ། ཨོ་དེ་རེད། རྒྱལ་སྲས་རིན་པོ་ཆེ་དེ་ཕྱི་ལོ་1872ལོ་ལ་འཁྲུངས་འདུག་དེ་ངོར་གྱི་མཁན་ཁྲི་པ་བྱས་པ་ཡིན་ན་ངོར་ཁྲི་པ་66པ་དེ་རེད། དེ་བྱེད་དུས་ངོར་གྱི་ཁྲི་པ་བྱས་པ་ཡིན་ན་70མ་རེད། 37པ་དེ་ཤར་ཆེན་མི་འགྱུར་རྒྱལ་མཚན་རེད་བ། དེ་ནས་མར་ངོར་གྱི་ཁྲི་པ་66བར་དུ་ཀླུ་ལྡིང་གི་བརྒྱུད་པ་འདི་ལས་ངོར་ཁྲི་པ་བྱུང་མི་འདུག་ཨོ་དེ་བྱེད་དུས་ཕྱི་ལོ་1771ནས་ཕྱི་ལོ་1872ཀྱི་བར་དུ་ལ་དེ་བར་དུ་ལ་ཀླུ་ལྡིང་གི་ཁྲི་པ་མ་བྱུང་བ་རེད། ལོ་100ཟེར་གྱི། ལོ་100རེད་འདུག་ད་ལོ་100ཟེར་གྱི་གི་བར་དུ་ལ། ལོ་100ལྷག་ཙམ་ཅིག་བར་དུ་ལ་ཀླུ་ལྡིང་གི་ཁྲི་པ་བྱུང་ཡོད་མ་རེད། ཨོ་དེ་འདྲ་བྱས་ཏེ་དེ་ནས་རྒྱལ་སྲས་རིན་པོ་ཆེ་འཁྲུངས་པ་རེད་བ། ད་གང་ལྟར་འཇམ་དབྱངས་ཤེས་རབ་རྒྱལ་མཚན་དང་དེ་ནས་ཧོར་ཕྱོགས་གསུམ་ད་ལྟ་ང་ཚོ་རྒྱལ་ཡུམ་ཆེན་མོ་ཡོད་བ་ཁོང་རྣམ་པ་གི་ཨ་ནེ་ཟེར་འདྲ་བོ་ཅིག་ཡིན་ས་རེད། དེ་གཉིས་ཀྱིས་རྒྱལ་སྲས་རིན་པོ་ཆེ་འཁྲུངས་པ་རེད། ད་རྒྱལ་སྲས་རིན་པོ་ཆེ་འཁྲུངས་དུས་དེ་ནས་རྒྱལ་སྲས་རིན་པོ་ཆེ་ཡར་ད་ཀླུ་ལྡིང་གི་དེ་དུས་ཡ་གི་ངོར་གྱི་གདན་ས་ལ་ཀླུ་ལྡིང་གི་བླ་མ་སུ་མེད་ཡིན་ས་རེད་བ། དེ་ནས་ཡར་གདན་འདྲེན་ཞུ་གི་ཡིན་ཟེར་ཀླུ་ལྡིང་གི་ཡར་གདན་འདྲེན་ཞུ་དུས་ཕ་ཡུལ་ཁམས་ནས་ད་ལྟ་འདི་ལྷ་རྗེ་དགོན་པ་དེ་ཚོ་གི་ཡར་བཏང་གི་མིན་ཟེར། ད་ཁོ་ཚོ་ང་ཚོ་གི་བླ་མ་ཡིན་ཟེར། དེ་འདྲ་བྱས་ནས་ཁོང་རྣམ་པ་ཡར་མར་བཤད་རེས་བྱེད་ཡ་ཟེར་བ། ཨོ་དེ་ནས་དེ་འདྲའི་སྐབས་སུ་ལ་བྱ་རྒན་སྟོབས་ལྡན་ཡིན་ན་གཅིག་གིས་ཟུར་བརྒྱབ་ནས་ད་དེ་འདྲ་མ་བྱེད་ཟེར། དེ་ནས་ད་ཀླུ་ལྡིང་གི་གདན་ས་ངོར་གྱི་ཁྲི་པ་གནད་འགག་ཆེན་པོ་རེད། རྒྱལ་སྲས་རིན་པོ་ཆེ་ཡར་ཕེབས་དགོས་ཀྱི་རེད། ཐེངས་མ་གཅིག་ཕེབས་ནས་ཡ་གི་གདན་ས་འཛིན་ཚར་དུས་ཡང་བསྐྱར་མར་ཕེབས་ཤག་བྱོས་ཟེར་ནས་ཨོ་དེ་འདྲའི་སྐད་ཆ་བཤད། དེ་ནས་རྒྱལ་སྲས་རིན་པོ་ཆེ་ཕེབས་སོང་འདུག་བ། རྒྱལ་སྲས་རིན་པོ་ཆེ་ཡར་ངོར་ལ་ཕེབས་ནས་ཁྲི་པ་བཟུང་ནས་ད་ལོ་གཅིག་གཉིས་ཟིན་མི་སྲིད་ཕལ་ཆེར་རེད་ཡོད་ཚོད་མ་རེད། དེ་འདྲ་བྱས་ནས་གློ་བུར་དུ་འདས་སོང་བ་རེད། དེ་རྒྱལ་སྲས་རིན་པོ་ཆེ་འདས་འགྲོ་དུས་དག་སྣང་འདྲ་བོ་གཅིག་ལ་ངོར་གྱི་བླ་མ་གཅིག་གིས། རྒྱལ་སྲས་རིན་པོ་ཆེ་དག་སྣང་དེ་ནས་གྲུ་པ་མང་པོ་ཅིག་གི་མཉམ་དུ་ལ་ས་སྐྱ་གོང་ཕུན་ཚོགས་ཕོ་བྲང་ཕེབས་ཀྱི་ཡིན་ཟེར་ནས་ཕེབས་སོང་གསུངས། འོ་དེ་འདྲ་གསུངས་པ་རེད། དེ་གསུངས་དུས་དེ་ནས་དེའི་རིང་པོ་མ་ཐོགས་པར་ཕུན་ཚོགས་ཕོ་བྲང་གི་ད་ལྟ་ང་ཚོ་བདག་ཆེན་རིན་པོ་ཆེ་ད་འདས་ཚར་བ། ཨོ་ཁོང་འཁྲུངས་འདུག་བ། ཨོ་དེ་བྱས་དུས་དེ་བདག་ཆེན་རིན་པོ་ཆེ་ཁོང་ཀླུ་ལྡིང་རྒྱལ་སྲས་རིན་པོ་ཆེ་གི་ཡང་སྲིད་ཡིན་གསུངས། དེ་ཡ་དེ་ལོ་རྒྱུས་དེ་འདྲ་རེད། དེ་བྱས་དུས་དེ་ནས་རྒྱལ་སྲས་རིན་པོ་ཆེ་ཁམས་ནས་ཡར་ཕེབས་དུས་ཡུལ་ལུང་ལྷ་རྗེ་དགོན་པ་གི་ཡུལ་ལུང་བླ་མཚོ་གི་ཟུར་ལ་མཚམས་ཁང་ཟེར་གི་རེད་བ། སྒྲུབ་པ་རྒྱག་ས་སྒྲུབ་ཁང་ཡོད་ཀྱི་འདུག་བ། དེ་ནས་དེའི་ནང་དུ་ཁོང་གིས་གསུངས་ན། ད་ཁོང་ཕེབས་འགྲོ་ནས་མཚམས་ཁང་གི་རྩ་ལ་ལྕང་མ་ཆུང་ཆུང་ཞིག་བཙུགས་ནས་ཆུང་ཆུང་ཞིག་བཙུགས་ནས་འདི་ལྕང་མ་དེ་མཚམས་ཁང་དང་འདྲ་འདྲ་རེད་གསུངས་ན་ཁོང་ཕ་ཡུལ་སླེབས་ཡོང་གསུངས། མར་ཕེབས་ཡོང་གསུངས་ནས་དེ་འདྲ་གི་གསུངས་ཡོད་ཟེར་གི་འདུག་བ། དེ་གསུངས་དུས་ཨ་ནི་ད་རྒྱལ་སྲས་རིན་པོ་ཆེ་ཡ་གི་འདས་སོང་རེད་དེ། ཕྱིས་སུ་བདག་ཆེན་རིན་པོ་ཆེ་ཁམས་ལ་ཕེབས་རེད་བ། ཁམས་ལ་ཕེབས་ནས་ཡུལ་ལུང་ལྷ་རྗེ་དགོན་པར་ཕེབས་ནས་མཚམས་ཁང་དེ་ན་ཕེབས་ཡོང་དུས་ལྕང་མ་དེ་ཏག་ཏག་དེ་སྒྲུབ་ཁང་དང་འདྲ་འདྲ་ཆགས་བསྡད་ཡོད་རེད། ཨོ་དེ་བྱས་དུས་དེ་ནི་ཁོང་ཚོ་གྲྭ་པ་ཚོ་དེ་འདྲ་བཤད་ཀྱི་འདུག་བ། དེ་ནི་ཧ་ལས་པ་གི་ད་རྒྱལ་སྲས་རིན་པོ་ཆེ་གི་ཡང་སྲིད་འཁྲུལ་མེད་ཡིན་པ། ཁོ་ཚོ་ཧ་ལས་པ་གི་དད་པ་ཆེན་པོ་བྱུང་ཡོད་རེད། ཨོ་དེ་འདྲའི་ལོ་རྒྱུས་བཤད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཀླུ་ལྡིང་རྒྱལ་མཚན་རིན་པོ་ཆེ་གི་བརྒྱུད་པ་དེ་ད་ཀླུ་ལྡིང་གི་སད་མི་སྲས་ལྔ་བུ་བཞི་ཡོད་པ་གི་ནང་ནས་དེ་ནས་ཞབས་དྲུང་འཇམ་དབྱངས་ཤེས་རབ་རྒྱལ་མཚན་གྱི་སྲས་དེ་འདྲ་བྱུང་བཞག་པ་ཅིག་རེད་འདུག་ཨོ་ད་དེ་དང་དུས་མཉམ་པའི་གི་དེ་ནས་ད་ཀླུ་ལྡིང་གི་ད་ཞབས་དྲུང་ད་ལྟ་འདི་རྒྱལ་མཚན་རིན་པོ་ཆེ་འདི་ཚར་དུས་ཨ་ནི་ད་ལྟ་འདི་འཇམ་དབྱངས་ཤེས་རབ་རྒྱལ་མཚན་གྱི་བརྒྱུད་པ་དེ་ཆད་ཚར་རེད། འཇམ་དབྱངས་ཤེས་རབ་རྒྱལ་མཚན་ལ་སྲས་གཅིག་མ་གཏོགས་ཡོད་མ་རེད། སྲས་མོ་གཅིག་ཡོད་བཞིན་འདུག་དེ་རབ་བྱུང་མ་མཛད་ཡོད་བཞིན་འདུག་དེ་འདྲ་བྱེད་དུས་ཁོང་རྣམ་པ་གི་བརྒྱུད་པ་དེ་དེ་ནས་ཀྱི་རྫོགས་འགྲོ་གི་ཡོད་རེད། དེ་ནས་དེའི་གི་དང་དུས་མཉམ་པའི་ད་ཁྱིམ་པ་གཉིས་ཡོད་རེད་བ། ཁྱིམ་པ་གཉིས་ཀྱི་ནང་ནས་མགོན་པོ་ལགས་ཞུ་རྒྱུ་དེ་ལ་དེ་ནས་གང་ཟེར་གི་རེད། བདག་མོ་ཟེར་དགོས་ན། དེ་ནས་ཆུང་མ་གཉིས་ཐམ་པ་འདུག་བ། ཆུང་མ་གཉིས། བོ་དོང་དཔལ་ཡོན་ཞིག་ཟེར་རྒྱུ་དེ་ད་རིགས་ཆེན་པོ་སྐུ་དྲག་ཆེན་པོ་གཅིག་གི་སྲས་མོ། དེ་ནས་གཅིག་བཞག་ནས། བོ་དོང་དཔལ་ཡོན་གྱི་དེ་ནས་བསོད་ནམས་བུ་ཁྲིད་ཟེར་གྱི་གཅིག་གི་བུ་མོ་གཅིག་བཞག་ནས། འོ་དེ་ལ་བུ་མོ་གཉིས་དང་བུ་གཅིག་ཡོད་ས་རེད། མགོན་པོ་ལགས། ཡང་བསྐྱར་ཆུང་མ་གཞན་དག་གཅིག་ལས་དེ་ནས་བུ་གཅིག་ཡོད་པ་རེད། དེའི་བུ་དེ་ད་ང་ཚོ་མཁན་ཆེན་རིན་པོ་ཆེ་གི་སྤོ་བོ་རེད། སྤོ་བོ་ཆགས་བསྡད་ཡོད་རེད། ཨོ་དེ་འདྲ་བྱེད་དུས་དེ་ནས་ད་ལྟ་ཆུང་མ་གཉིས་ཀྱི་ནང་ནས་བོ་དོང་གི་བསོད་ནམས་བུ་ཁྲིད་ཀྱི་སྲས་མོ་གི་བུ་སྤོ་གི་ཟེར་དགོས་རེད་བ། ད་སྲས་མོ་སོང་ཡོད་ས་གི་ནང་ཆུང་ཤོས་དེ་བུ་རེད། དེ་ནས་ད་ལྟ་ཀླུ་ལྡིང་འཇམ་དབྱངས་ཐུབ་བསྟན་ལུང་རྟོགས་རྒྱ་མཚོ་ང་ཚོ་མཁན་ཆེན་རིན་པོ་ཆེ་གི་བདེ་བར་གཤེགས་པ་བདེ་བར་གཤེགས་པ་ཞུ་བསྡད་ཀྱི་ཨོ་ཁོང་རེད། ཁོང་དེ་ནས་བྱུང་བ་རེད། དེ་ནས་ཁོང་ཡིན་ན། འཇམ་དབྱངས་ཐུབ་བསྟན་ལུང་རྟོགས་རྒྱལ་མཚན་སྐུ་འཁྲུངས་པའི་གི་དུས་ཚོད་དེ་ཕྱི་ལོ་1896་ལོ་མོ་རེད་འདུག་ངོ་རིག་གི་གདན་ས་བྱས་པ་ཡིན་ན་ངོ་རིག་གི་ཁྲི་པ་72་པ་དེ་རེད། ཨོ། དེ་ནས་ད་ང་ཚོ་མཁན་ཆེན་རིན་པོ་ཆེ་སྐབས་སུ་བབ་པ་མཁན་ཆེན་རིན་པོ་ཆེ་གི་བརྒྱུད་པ་དེ་ག་རེ་རེད་ཟེར་ན་མགོན་པོ་ལགས་ཀྱི་སྲས་གཅིག་ད་ལྟ་ཆུང་མ་གཉིས་ཡོད་ར། ཆུང་མ་གཅིག་གི་སྲས་ཅིག་འདུག་བ། འོ་དེའི་སྲས་དེ་མཁན་ཆེན་རིན་པོ་ཆེ་སྤོ་བོ་རེད་དེ་འདུག་དེའི་གི་སྲས་དེ་ལ་དེ་ནས་མཁན་ཆེན་རིན་པོ་ཆེ་གི་ཡབ་དེ་ཡབ་ཀྱི་དེ་ག་རང་རེད། དེའི་སྲས་དེ་སྤོ་བོ། དཔལ་མགོན་ལགས་ཀྱི་སྲས་དེ་མཁན་ཆེན་རིན་པོ་ཆེ་སྤོ་བོ་བྱས། དེའི་སྲས་དེ་མཁན་ཆེན་རིན་པོ་ཆེ་གི་ཡབ། བདག་ཆེན་ཤ་བ་བཀྲ་ཤིས་རྣམ་རྒྱལ་ཞུ་རྒྱུ་དེ། བཀྲ་ཤིས་རྒྱལ་མཚན། བཀྲ་ཤིས་རྒྱལ་མཚན་ལགས་ཡིན། ཨོ་དེ་རེད། ཨོ་ལགས་སོ། ད་འདི་གི་ངས་ཡི་གེ་བསྡུས་བསྡུས་ཤིག་བྲིས་ནས་མར་བཏང་བཞག་ཡོད། རྣམ་པ་ཚོ་གི་ཏོག་ཙམ་ཅིག་གོ་བདེ་ཡ་ཡོད་ས་རེད་བསམ་སོང་། ངས་གི་མང་པོ་བཤད་དེ་ན་དེ་ཡང་ཏག་ཏག་ཅིག་གོ་བརྡ་འཕྲོད་ཐུབ་ཀྱི་ཡོད་དང་ར་འཕྲོད་ཐུབ་ཀྱི་ཡོད་ན་མེད་ན་མི་ཤེས་དོ། ཨོ་དེ་འདྲ་བྱེད་དུས་གང་ལྟར་ཡང་དེ་ནས་ཤར་ཆེན་མི་འགྱུར་རྒྱལ་མཚན་དེ་ཕྱི་ལོ་1771་གི་ལོ་མོ་དེ་འཁྲུངས་པ་རེད། དེ་ནས་ད་ལྟ་གི་བར་དུ་ད་ལྟ་ཕྱི་ལོ་2023་གི་བར་དུ་ལ་དེ་ནས་ཀླུ་ལྡིང་གི་གདུང་རྒྱུད་འདི་ལས་ངོ་བོའི་གི་ཁྲི་པ། ད་ངོ་བོའི་གི་ཁྲི་པ་རང་རེད་མ་གཏོགས་པའི་གི་ཡང་གདུང་རྒྱུད་རང་བརྗོད་པའི་གི་ཁྲི་པ་མ་ཡིན་པའི་གི་བླ་མ་ཞབས་དྲུང་དེ་འདྲའི་མང་པོ་ཕེབས་ཡོད་ས་རེད། དེ་འདྲའི་མ་ཡིན་པའི་གི་ངོ་བོ་ཁྲི་པ་རང་གི་ངོ་ཨེ་ཝང་པའི་གི་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་གི་རྒྱལ་ཚབ་ཕེབས་མཁན་དེ་ག་ཚོད་བྱུང་ཡོད་རེད་ཟེར་ན། ད་ལྟ་ང་ཚོ་ད་ལྟ་ཀླུ་ལྡིང་མཁན་ཆེན་འཇམ་དབྱངས་ཆོས་ཀྱི་རྒྱལ་མཚན་གྱི་ཡན་ཆད་བྱས་པ་ཡིན་ན་ལྔ་ཐམ་པ་ཕེབས་འདུག་ཨོ་ད་དེ་ནི་མར་བཀོད་བཞག་ཡོད། ངོར་པ་གི་ཁྲི་པ་37་པ་དེ་མི་འགྱུར་རྒྱལ་མཚན་རེད། དེ་ནས་66་པ་དེ་ཀླུ་ལྡིང་རྒྱལ་སྲས་རིན་པོ་ཆེ་བྱས། 72་པ་དེ་མཁན་ཆེན་བདེ་བར་གཤེགས་པ། དེ་ནས་ཤར་ཆེན་ཐུབ་བསྟན་ལུང་རྟོགས་རྒྱལ་མཚན། 75་པ་དེ་ཀླུ་ལྡིང་བདེ་བར་གཤེགས་པ་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ། དེ་ནས་76་པ་དེ་ཀླུ་ལྡིང་མཁན་ཆེན་ད་ལྟ་ཞལ་བཞུགས་བཞིན་པའི་གི་མཁན་ མཁན་ཆེན་འཇམ་དབྱངས་ཆོས་ཀྱི་རྒྱལ་མཚན། ཨོ་དེ་འདྲ་རེད་དེ་འདུག་དེ་ནས་དྲི་བ་ལྔ་ཟེར་ཅིག་བྱུང་བཞག་པ་ཅིག་ཨོ་དེ་འདྲ་རེད། ད་ལྟ་བློ་ལྡན་གྱི་ངོ་བོའི་དྲི་བ་རང་། དེ་དེ་འདྲ་བྱེད་དུས་ད་འདིའི་ནང་དུ་ངས་ཀྱི་ཞུ་དགོས་ཡ་འདྲ་བོ་ག་རེ་ཡིན་ཟེར་ན། དེ་ནི་མཁན་ཆེན་རིན་པོ་ཆེ་གི་ཡབ་དང་དེའི་གི་ཡབ། དེའི་གི་ཡབ། འོ་མི་ཐོག་གསུམ་ཟེར་གྱི་གི་མིང་ཐོ་དེ་འདི་ནང་མར་བཀོད་བཞག་ཡོད་ལ། དེ་ག་ནང་བཞིན་གྱི་མཁན་ཆེན་དེ་ནས་འཇམ་དབྱངས་ཐུབ་བསྟན་ལུང་རྟོགས་རྒྱལ་མཚན་གྱི་ཡབ་དང་དེའི་གི་སྐུ་དུས་གང་ཡིན་པ། དེ་ག་ནང་བཞིན་གྱི་རྒྱལ་སྲས་རིན་པོ་ཆེ་གི་ཡབ་དང་དེའི་གི་དུས་ཚོད་གང་ཡིན་པ། འོ་དེ་འདྲ་ཅིག་མར་བཀོད་ནས་བཤད་བཞག་པ། འོ་དེ་ཏོག་ཙམ་ཅིག་མར་ཁ་གསལ་པོ་ཡོང་ན་བསམ་ནས་ཐོག་ལ་བཀོད་ནས་ཞུ་བཞག་པ་དེ་འདྲ་ཅིག་ཡིན། ཨོ་ལགས་སོ། ད་དེ་རིང་ཡང་འདི་འདྲ་ཅིག་བཞག་ཅིག་ང་ཏོག་ཙམ་ཅིག་དེ་ཡང་དུས་ཚོད་ཁོམ་མ་སོང་། དེ་ནས་ད་སང་ཉིན་ནས་ང་ཚོ་མཁན་ཆེན་རིན་པོ་ཆེ་རང་གི་ད་རྣམ་ཐར་གྱི་ཆ་ཤས་ང་རང་གི་ཅིག་དངོས་སུ་མཐོང་བ་དང་ཐོས་པ་དེ་འདྲའི་སྐོར་ལ་དྲན་གསོ་ཏོག་ཙམ་ཅིག་མར་ཞུ་རྒྱུ་གི་རྩིས་དེ་འདྲ་ཡིན། ནི་དེ་རིང་དེ་ན་བཞག་གི་ཡིན། ལགས་སོ། ནི་བཀྲ་ཤིས་བདེ་ལེགས།